ཕྱི་ལོ་1860ཐམ་པ་ལོར་བུ་ཕྲུག་ཁྱིམ་སྡེ་ཐོག་མ་དབུ་བརྙེས་ཡོད་པ་དང་། དེ་རིང་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཡོད་པའི་རྡ་སྟེང་བོད་ཁྱིམ་གྱི་རྩེད་ཐང་དུ། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་བོད་ཁྱིམ་དབུ་བརྙེས་ནས་ལོ་ངོ་56འཁོར་བའི་དུས་སྟོན་སྲུང་བརྩི་གནང་སོང་བ་དང་། བོད་ཕྲུག་ཁྱིམ་སྡེའི་ནང་བཙན་བྱོལ་བོད་མིའི་ཕྲུ་གུ་རྣམས་གསོ་སྐྱོང་དང་ཤེས་ཡོན་ལག་རྩལ་སྦྱོང་བརྡར་གྱི་སྡེ་ཚན་ཁག་25དང་། ད་ལྟའི་ཆར་ཁྱོན་ལས་སློབ་13148ཡོད་པའི་བཙན་བྱོལ་བོད་མིའི་ཤེས་ཡོན་གྱི་ཚོགས་སྡེ་ཆེ་ཤོས་ཤིག་ཆགས་ཡོད་པ་རེད། མི་ལོ་56འགྲོ་བའི་དུས་ཡུན་འདིའི་རིང་རིམ་བཞིན་ཡར་རྒྱས་ཀྱི་ཕྱོགས་སུ་འགྲོ་ཐུབ་པ་བྱུང་སྟེ། དེང་བུ་ཕྲུག་གསོ་སྐྱོང་དང་འབྲེལ་བའི་སྡེ་ཚན་ཁག་25ཡོད་པའི་ནང་ལས་སློབ་ཡོད་བཞིན་པ། མཐོ་རིམ་སློབ་གཉེར་བ་1664། ལས་རིགས་སྦྱོང་བརྡར་བ་319། གཞི་རིམ་སློབ་གཉེར་བ་8564། བགྲེས་གསོ་ཁང་གི་ནང་བགྲེས་སོང་582། 63། ཕྱི་རོགས་སྡེ་ཚན་ཁོངས་སློབ་ཕྲུག་གྲངས་625། ལས་བྱེད་1199། ལས་མི་194། ཁྱོན་བསྡོམས་མི་གྲངས་13148ཡོད། སློབ་འཇུག་དང་ཕྱིར་ཐོན་གྱི་གནས་སྟངས། སློབ་འཇུག་ཞུས་པ་710། ཕྱིར་ཐོན་སོང་བ་510། འཛིན་རིམ་12ཐོན་པ་661། འཛིན་རིམ་12ཀྱི་རྒྱལ་ཡོངས་ཡིག་ཚད་ཀྱི་གྲུབ་འབྲས། རྡ་སྟེང་བོད་ཁྱིམ་སློབ་མ་གྲངས་170། ཡིག་རྒྱུགས་འཁེལ་བ་153། བསྐྱར་རྒྱུགས་གཏོང་དགོས་པ་གཅིག་དང་10། མ་འཁྱོལ་བ་བདུན། འཁྱོལ་བའི་བརྒྱ་ཆ་90། སྦེལ་ཀོབ་བོད་ཁྱིམ་སློབ་མ་གྲངས་111། ཡིག་རྒྱུགས་འཁེལ་བ་111། འཁྱོལ་བའི་བརྒྱ་ཆ་100། གོ་པལ་པུར་བོད་ཁྱིམ་སློབ་མ་གྲངས་155། ཡིག་རྒྱུགས་འཁེལ་བ་154། བསྐྱར་རྒྱུགས་གཏོང་དགོས་པ་གཅིག། འཁྱོལ་བའི་བརྒྱ་ཆ་99 དང་ཚེག་གསུམ། སུ་ཇཱ་བོད་ཁྱིམ་སློབ་མ་གྲངས་135། ཡིག་རྒྱུགས་འཁེལ་བ་135། བརྒྱ་ཆ་100། འཁྱོལ། སེ་ལ་ཀུའི་བོད་ཁྱིམ་སློབ་ཕྲུག་གྲངས་69། ཡིག་རྒྱུགས་འཁེལ་བ་69། འཁྱོལ་བའི་བརྒྱ་ཆ་100། ཁྱོན་བསྡོམས་སློབ་མ་གྲངས་640། ཡིག་རྒྱུགས་བཏང་བའི་རྗེས་ནས་འཁྱོལ་ཐུབ་པ། འཁྱོལ་བ་622། བསྐྱར་རྒྱུགས་གཏོང་དགོས་པ་11། མ་འཁྱོལ་བ་བདུན་བཅས། འཁྱོལ་བའི་བརྒྱ་ཆ་97 དང་ཚེག་གཉིས། བརྒྱ་ཆ་90ཡན་ལོན་པའི་སློབ་ཕྲུག་གྲངས་བདུན། བརྒྱ་ཆ་75ནས་80བར་སློབ་ཕྲུག་གྲངས་212། བརྒྱ་ཆ་62ནས་75བར་སློབ་ཕྲུག་གྲངས་261། བརྒྱ་ཆ་55ནས་60བར་ལོན་པ་52། དེ་བོད་མིའི་ཡ་རབས་བཟང་སྤྱོད་ཟེར་ཡག་དེ་བོད་པ་ཚོགས་པ་དང་སྒེར་ཚང་མ་ལོག་ལ་འབྲེལ་བ་ཆགས་པ་ཅིག་ཡིན་པ་བྱས། ལྷག་པར་དུ་ད་ཡ་རབས་བཟང་སྤྱོད་ཟེར་མཁན་གཞི་རིམ་འདི་ཁོ་ཆུང་དུས་ནས་ཡང་འཇགས་བྱས་ནས་ཡོང་དགོས་ཀྱི་ཡོད་དུས། སློབ་གྲྭ་དེ་གས་དེ་དམིགས་བསལ་གྱི་ད་འབྲེལ་བ་ཞེ་པོ་ཅིག་ཆགས་བསྡད་ཡ་ཅིག་ཡིན་དུས་ཙམ་པ། སློབ་གྲྭའི་སྡེ་ཚན་ཚང་མའི་ཐོག་ནས་སློབ་ཚན་གཞན་དག་དང་མཉམ་དུ་ལ་ད་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་དང་ད་སོན་རྩ་ར་བ་དེ་གས་དེ་ག་འདྲས་ཟེར་ནས་ཅིག་སློབ་ཕྲུག་གི་རྒྱུད་ལ་འཇགས་པ་ཅིག་གནང་དགོས་ཀྱི་ཡོད་པ་དེ། ད་དམིགས་བསལ་གྱི་ཐོག་ནས་ཅིག་གནང་དགོས་ཡ་ཅིག་དེ་འདྲས་ཆགས་ཀྱི་འདུག། གནང་རོགས་གནང་ཞུ་ཡ་ཅིག་ཡིན། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་པ་ཙམ་མ་ཡིན་པའི་འཛམ་གླིང་སྤྱི་ཡོངས་ལ་དམིགས་བྱས་ནས། ད་ལྟ་ཆོས་ལུགས་ལ་མ་བརྟེན་པ་གི་བཟང་སྤྱོད་ཟེར་མཁན་ཅིག་ད་བཀའ་སློབ་རྒྱ་ཆེན་པོ་ཅིག་ག་པར་ཡིན་ས་གནང་བྱས་ནས་འདུག་སེ་གནང་གི་ཡོད་རེད། འདི་ཁོ་གནད་དོན་གཅིག་བྱས། ད་ད་ལྟ་ང་རང་ཚོའི་ལོ་50འི་གོང་བར་དུ་བོད་པ་ཚོ་གི་ཡ་རབས་བཟང་སྤྱོད་གཞན་དང་མ་འདྲ་བ་ཅིག་འདུག་ཟེར་ནས་ད་ཅིག་ཚང་མ་ལོག་གིས་ཡི་རངས་བསྔགས་བརྗོད་བྱས་བསྡད་ཡག་འདི་ག་ཚོད་བཤད་ནས་མ་བཤད་ནས། ང་རང་ཚོའི་ནང་པ་སངས་རྒྱས་པ་གི་ཆོས་ལུགས་དང་། དེའི་གོང་གི་གཡུང་དྲུང་བོན་གྱི་ཆོས་ལུགས་ལ་སོགས་པ་དེ་ཚོ་གི་བལྟས་བྱས་ནས་ད་ག་ལེ་ག་ལེ་འཇགས་བསྡད་པ་ཅིག་ཡིན་པོ་འདི་གསལ་པོ་ཅིག་བྱས་ཆགས་བསྡད་ཡོད་རེད། ད་ད་ལྟ་ང་རང་ཚོའི་ཡ་རབས་བཟང་སྤྱོད་འདི་ལ་ཉམས་ཆག་ཅིག་མཐོང་བྱས་ནས་ཡ་རབས་བཟང་སྤྱོད་འདི་བསྐྱར་དུ་བསྐྲུན་དགོས་པའི་སྐབས་ལ། ད་གིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ནང་བཞིན་ཆོས་ལུགས་ལ་མ་བརྟེན་པ་གི་ཡ་རབས་བཟང་སྤྱོད་ཀྱི་བསྐྲུན་ཐབས་དེ་ག་རེ་ཡོད་རེད། ད་ག་ནང་བཞིན་ང་རང་ཚོ་བོད་པའི་སྲོལ་རྒྱུན་ལ་ཡོད་མཁན་ཆོས་ལུགས་ལ་བརྟེན་པའི་གི་ཐོག་ནས་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་བྱེད་ཐབས་དེ་ཚོ་ག་རེ་ཡོད་རེད། འོ་དེ་གའི་ཐོག་ལ་ཨ་ནི་ཉམས་ཞིབ་དང་གནང་པའི་ཐོག་ནས་ཨ་ནི་ ལག་ལེན་གྱི་ཐོག་ལ་ག་ཚོད་ཐུབ་ཐུབ་ཅིག་བབས་ཐུབ་ཡ་དང་ཕན་ཐོགས་ཡོང་ཡ་ཅིག་གནང་དགོས་ཡ་དེ་དེ་གནད་ཀྱི་སྙིང་པོ་ཞིག་མཐོང་གི་འདུག་ཨ་ནི་ད་ལྟ་བོད་ཕྲུག་ཁྱིམ་སྡེ་དེ་སློབ་གྲྭའི་སྡེ་ཚན་ཆེ་ཤོས་ཅིག་དང་ད་དེ་འདྲ་ཅིག་ཆགས་བསྡད་ཡོད་དུས་དེ་ཚོའི་ཐོག་ལ་ཅིག་གི་ཏོག་ཙམ་ཅིག་སྣེ་ཁྲིད་ཐུབ་པ་དང་མདུན་ལ་ཐོན་ཐུབ་པ་ཅིག་གནང་རོགས་གནང་ཟེར་ཏེ་འདུག་ཞུ་ཡ་ཡིན། བོད་ཕྲུག་ཁྱིམ་སྡེ་འདི་ཡིས་ཐོག་མར་གཞི་རྒྱ་ཆུང་ངུ་ཞིག་ནས་དབུ་འཛུགས་བསྐྱངས་ཏེ། རིམ་གྱིས་གཞི་རྒྱ་ཇེ་ཆེར་ཕྱིན་ཏེ་ཡན་ལག་སློབ་གྲྭ་མང་པོ་གསར་འཛུགས་བཅས་ཀྱི་ནང་ནས་སློབ་ཕྲུག་སྟོང་ཕྲག་མང་པོ་ཕྱི་ནང་གི་ཤེས་ཡོན་སློབ་སྦྱོང་ལེགས་པར་ཐོན་ཏེ། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཁག་དང་། སྤྱི་ཚོགས་ཀྱི་ལས་རིགས་འདྲ་མིན་ནང་ཞུགས་ཏེ་བོད་མིའི་བདེ་དོན་འཐབ་རྩོད་དང་། རང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་སོགས་ཀྱི་ནང་ཞབས་ཕྱི་ཞུས་དང་ཞུ་བཞིན་པ་བཅས་བསྔགས་པར་འོས་པའི་གྲུབ་འབྲས་ཐོན་ཡོད། གཞིས་ལུས་བོད་མི་ན་གཞོན་སློབ་ཕྲུག་ཧ་ཅང་མང་པོས་རང་རེའི་བོད་ཀྱི་སྐད་ཡིག་དང་རིག་གཞུང་ཐོག་ལ་དོ་སྣང་ཆེ་རུ་འགྲོ་བཞིན་ཡོད་ན་ཡང་། རྒྱ་གཞུང་གིས་བོད་ཀྱི་སྐད་ཡིག་ཐོག་དམ་དྲག་དང་སློབ་ཚན་ཇི་བཞིན་སྐད་སྒྱུར་བྱེད་མིན་ལ་བརྟེན། བོད་ཀྱི་སྐད་ཡིག་ལ་རང་དབང་དགོས་པའི་འབོད་ཚིག་སྒྲོག་བཞིན་ཡོད། རང་རེ་རྣམས་རང་དབང་ལུང་པའི་ནང་དེ་ལྟའི་དམ་དྲག་མེད་ལ། མཐུན་རྐྱེན་ཡང་མི་དམན་པ་ཡོད་པ་བཅས་དགའ་བ་སྒོམ་བཞིན་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རྩ་ཆེའི་སྐད་ཡིག་དང་རིག་གཞུང་ལ་དོ་སྣང་ཆེན་པོའི་ངང་ཧུར་བརྩོན་གནང་དགོས་རྒྱུ་ཤིན་ཏུ་ནས་གལ་ཆེན་པོ་ཆགས་ཡོད། བོད་ཕྲུག་ཁྱིམ་སྡེ་ནས་ལོ་འདིར་འཛིན་རིམ་དང་པོ་རྣམས་ལ་གཞི་རིམ་བོད་མིའི་ཤེས་ཡོན་སྲིད་བྱུས་ལག་བསྟར་གནང་བཞིན་ཡོད་པ་ནས། ལོ་མང་རིང་ཉམས་ཞིབ་ཀྱིས་བོད་ཕྲུག་རྣམས་ཀྱི་ཤེས་ཡོན་ཐོག་བོད་ཀྱི་སྐད་ཡིག་གི་ཤེས་ཡོན་རྣམས་ངེས་པར་དུ་ཡོད་དགོས་པའི་ངེས་ཤེས་གཏིང་ཟབ་ཏུ་བསྐྱེད་ལག་བསྟར་གནང་བ་ཞིག་ལ་ངོས་འཛིན་བྱ་རྒྱུ་མ་ཟད། ལེགས་སོ་དང་བསྔགས་བརྗོད་ཀྱང་ཞུ་རྒྱུ་ཡིན། ཨ་ནི་བསམ་ཚུལ་ཁ་ཤས་ཅིག་ཞུ་ཆོག་རེད་ཞུ་ཡ་ཡིན། ད་སྤྱིར་བཏང་ང་ཚང་མ་ལོ་ཅིག་བོད་མི་ཅིག་ཡིན་པའི་ཆ་ནས་བོད་མི་རིགས་ཀྱི་ད་ཤ་རུས་ལས་ཆད་པ་ཡིན་པའི་ཆ་ནས་ཨ་ནི་བོད་ཀྱི་སྲོལ་རྒྱུན་དང་ཨ་ནི་བོད་ཀྱི་རིག་གནས་སྲུང་སྐྱོབ་བྱེད་ཡ་དེ་ང་ཚོ་ཚང་མ་ལོ་ལ་ཡ། ཅིག་ག་རེ་རེད། ངེས་པར་དུ་ཚང་དགོས་པའི་འགན་ཁུར་ཅིག་དང་། ལྡོག་ཏུ་མེད་པའི་ལས་འགན་རེ་ཆགས་བསྡད་ཡོད་རེད། དེ་རིང་ཡིན་དུས་ཙང་ད་བོད་རང་ལ་ཡ་སྐྱེས་ནས་འཚར་ལོངས་བྱུང་བའི་གི་བོད་པ་ཡིན་ནའང་འདྲ། ད་ག་ནང་བཞིན་ཕྱི་རྒྱལ་ལུང་པ་ལ་ཡ་སྐྱེས་ནས་འཚར་ལོངས་བྱུང་བའི་བོད་པ་ཡིན་ནའང་འདྲ། ད་མདོར་ན་ང་ཚོ་བོད་མི་ཚང་མའི་གི་གཅིག་གྱུར་གྱི་ཐོག་ནས་ཨ་ནི་འབད་རྩོལ་བྱེད་དགོས་ཡ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན། ང་ཚོ་བོད་མི་དེ་ཨ་ནི་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་མཁན་དང་། ཨ་ནི་ཅིག་དེ་དར་སྤེལ་གཏོང་མཁན་ཅིག་ཆགས་བསྡད་ཡོད་རེད། བོད་ཀྱི་རིག་གཞུང་དེ་ང་ཚོ་བོད་མི་རིགས་ཀྱི་བླ་སྲོག་འདྲ་པོ་ཆགས་བསྡད་ཡོད་རེད། བྱས་ཙང་ཅིག་བོད་ཀྱི་རིག་གཞུང་དང་བོད་མི་རིགས་ཀྱི་བར་ལ་ཡ་ཅིག་ཁ་བྲལ་ཐབས་མེད་པའི་འབྲེལ་བ་ཟབ་མོ་ཅིག་ཡོད་པ་འདི་ང་ཚོས་མཁྱེན་པ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་སྔོན་མ་ཡིན་ན་དེ་ཚོ་བོད་ལ་སྐྱེས་པའི་གི་བོད་མི་དེ་ཚོ་ཡིན་པ་ཡིན་ན། ད་ཁོང་སྐྱེས་ཙམ་ཉིད་ནས་རང་བཞིན་གྱིས་བོད་མི་ཅིག་ཆགས་ཡོད་རེད་ད། བྱས་ཙང་ད་ཅིག་ཁོར་ཡུག་འདྲ་པོ་ཅིག་བོད་མི་ཅིག་ཆགས་ཡག་གི་བོད་མི་མཚན་ཉིད་ཚང་བ་འདྲ་པོ་ཆགས་ཡག་ཅིག་གི་ཁོར་ཡུག་དེ་ཆ་ཚང་ཡོད་པ་ཡིན་པ་རེད། ང་ཚོའི་ཕ་མ་རེད། ད་ནང་བཞིན་སྤུན་མཆེད་རེད། གྲོགས་པོ་རེད། ཐ་ན་ང་ཚོའི་ཅིག་དེའི་ཉེ་འཁོར་དུ་ཡོད་པའི་ཅིག་གངས་རི་དང་རྩི་ཤིང་དང་ད་ནང་བཞིན་དགོན་པ་དང་གྲྭ་པ་ལ་སོགས་ཚང་མ་ལོ་ཅིག་བོད་ཀྱི་རིག་གཞུང་གི་དགེ་རྒན་འདྲ་པོ་ཅིག་དང་། ད་ནང་བཞིན་གྱི་ཅིག་ཁྱིམ་ཚང་དང་སྤྱི་ཚོགས་ཡོངས་ཀྱི་ནང་ལོགས་ལ་ཡ་ཨ་ནི་བོད་ཀྱི་རིག་གཞུང་གི་བག་ཆགས་ཉམས་སྣང་གིས་པའི་ཁེངས་ནས་ཡོད་པ་ཡིན་པ་རེད། བྱས་ཙང་སྐབས་དེ་དུས་ཙ་ན་ཅིག་བོད་མི་མཚན་ཉིད་ཚང་བ་ཞིག་ཆགས་ཡག་ལ་ང་ཚོ་ཅིག་དབུགས་བཏང་པ་ནང་བཞིན་གྱི་ལས་སླ་པོ་ཞིག་ཆགས་བསྡད་ཡོད། ད་ཡིན་མིན་ནའང་ལོ་ངོ་ད་བཅུ་ཕྲག་ལྔ་ལས་ལྷག་པ་ཅིག་རིང་ལ་ཡ་བོད་ཀྱི་གནས་བབ་དང་སྤྱི་ཚོགས། ད་ནང་བཞིན་རང་བྱུང་ཁོར་ཡུག་བཅས་ལ་ཡ་གང་ལྟར་འགྱུར་ལྡོག་ཆེན་པོ་ཞེ་པོ་ཕྱིན་བྱས། བོད་མི་གཞིས་བྱེས་གཉིས་སུ་ཁ་བྲལ་དགོས་ཡ་ཅིག་གནས་སྟངས་ཆགས་པ་རེད། ད་ག་ནང་བཞིན་བོད་མི་མང་པོ་ཅིག་ག་རེ་ཞུ་དགོས་ད་ཅིག་སོ་སོའི་གི་ཕ་ཡུལ་ཁ་བྲལ་བྱས། སྤྱི་ཚོགས་དང་ཁོར་ཡུག་གཞན་དག་ཅིག་ནང་ལོགས་ལ་ཡ་ འཚར་ལོངས་བྱེད་དགོས་ཡ་ཅིག་གི་གནས་སྟངས་ཆགས་པ་ཡིན་དུས་ཙང་ནས། དེའི་ནང་ལོགས་ལ་ཡ་སོ་སོ་བོད་མི་མཚན་ཉིད་ཚང་བ་ཅིག་ཆགས་ཡ་དང་། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ། སྔོན་མ་བོད་ལ་བསྡད་པ་ནང་བཞིན་ཅིག་གི་ལས་སླ་པོ་ཅིག་དང་། ད་ནང་བཞིན་གྱི་ཚད་དང་ལྡན་པ་ཅིག་ཡོང་ཡ་དེ་ད་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། གང་ལྟར་ཡང་བོད་མི་ཚང་མས་ཀྱི་ཅིག་སེམས་ཤུགས་མ་ཆག་པའི་ཐོག་ནས་ད་གང་ལྟར་བོད་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་ཆོས་དང་རིག་གཞུང་ཐོག་ལ་སྲུང་སྐྱོབ་བྱེད་ཡག་གི་ཅིག་སྙིང་སྟོབས་དེ་སྔར་ལས་ལྷག་པའི་ད་གང་ལྟར་གོང་འཕེལ་དུ་འགྲོ་ཐུབ་ཀྱི་ཡོད་པའི་ཅིག་རྣམ་པ་ཅིག་ང་ཚོས་མཐོང་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་བོད་ནས་ཚུར་བོད་མི་མང་པོ་ཅིག་སོ་སོའི་གི་ཆོས་དང་རིག་གཞུང་སྦྱང་ཡག་གི་ཆེད་དུ་དཀའ་ངལ་དུ་མ་ཞིག་ཁྱད་དུ་བསད་ནས་ཨ་ནི་རྒྱ་གར་ལ་ཡོང་། ཨ་ནི་རྒྱ་གར་ནང་ལོགས་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ད་ག་ནང་བཞིན་ང་རང་ཚོའི་བོད་མི་རྒན་རབས་ཚོས་ཀྱི་ད་ཅིག་ལུས་ངག་ཡིད་གསུམ་གྱི་ད་འབད་པ་མང་པོ་ཞེ་པོ་ཅིག་གནང་བྱས། ད་ང་ཚོ་ཅིག་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་ཁོར་ཡུག་འདྲ་པོ་ཅིག་དེ་ཡག་པོ་ཞེ་པོ་ཅིག་བསྐྲུན་ཡོད་རེད། དེ་འདིའི་ནང་ལོགས་ལ་ང་ཚོ་ཅིག་བོད་པའི་ཆོས་དང་རིག་གཞུང་ཨ་ནི་ཉམས་ལེན་བྱེད་ཡག་དང་ཅིག་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཡོད་བསྡད་པ་འདི་ག་རེ་ཞུ་རེད། དཔེ་མི་སྲིད་པ་ང་ཚོ་སྐལ་པ་བཟང་པོ་ཅིག་དང་། ད་ག་ནང་བཞིན་གྱི་དགའ་བ་སྒོམ་མེད་པ་ཅིག་གནས་སྟངས་ཅིག་རེད་བསམ་དྲན་གྱི་འདུག་མདོར་ན་ད་ད་ལྟ་ང་ཚོ་ལ་ཡ་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོའི་ལས་འགན་འམ་ང་ཚོའི་འཐབ་རྩོད་འམ་ཡང་ན་ང་ཚོའི་ད་ཅིག་གདོང་ལེན་བྱེད་དགོས་པའི་དཀའ་ངལ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས། དུས་རབས་དང་ཁོར་ཡུག་གི་འཕོ་འགྱུར་ནང་ལོགས་ལ་ཡ། བོད་མི་རིགས་ཀྱི་གཟི་བརྗིད་དང་དོན་སྙིང་མ་བརླག་པའི་ཐོག་ནས་ག་འདྲ་བྱས་བྱས་འཚོ་གནས་ཐུབ་པ་བྱེད་དགོས་འདུག་དེ་ང་ཚོ་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཞིག་ཆགས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་སྲོལ་རྒྱུན་གྱི་ད་སྙིང་བཅུད་ཟེར་ནའི་འདྲ་འདུག་སྲོལ་རྒྱུན་གྱི་རིག་གཞུང་གི་ད་སྙིང་པོ་དེ་ག་དེ་མི་རབས་གཅིག་ནས་གཅིག་ལ་མར་བརྒྱུད་སྤྲོད་བྱས་ནས་མི་ཉམས་པ་བྱེད་ཡ་ཅིག་ག་འདྲས་བྱེད་ཐུབ་ཀྱི་འདུག་བསམ་བློ་གཏོང་ཡ་དང་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་ད་ག་ནང་བཞིན་གྱི་ང་ཚོ་ལ་ཡ་ཅིག་བཀའ་དྲིན་ཤིན་ཏུ་ཆེ་བ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་ཆུང་ངུའི་དུས་ནས་ད་བར་དུ་ད་གང་ལྟར་བཀའ་དྲིན་བསམ་ཚོད་འདས་པ་གནང་ཡོད་རེད། དེ་གི་དེ་གི་ཁོང་གི་བཀའ་དྲིན་ག་འདྲས་གསོ་དགོས་འདུག་ག་ད་ག་ནང་བཞིན་ང་ཚོའི་མི་རབས་རྒན་པ་ཚོས་ཀྱི་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ། བོད་མི་རིགས་ཀྱི་བདེན་དོན་གྱི་ཆེད་དུ་ཨ་ནི་ཅིག་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་ནས་དཀའ་ངལ་དུ་མ་ཞིག་ཁྱད་དུ་བསད་ཡོད་རེད། དེ་གི་དེ་བཀའ་དྲིན་རྗེས་དྲན་དྲིན་ལན་གསོ་ཐབས་ལ་ག་འདྲ་བྱེད་དགོས་འདུག་དེ་ང་ཚོས་ཅིག་ག་དུས་ཡིན་ན་བསམ་བློ་གཏོང་ཡ་དང་ལག་ལེན་སྤེལ་ཐབས་ལ་ག་འདྲ་བྱེད་དགོས་འདུག་དེ་བསམ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ད་ང་རང་ཚང་མ་ལོ་ད་ཅིག་ནང་པ་སངས་རྒྱས་པའི་ཆོས་ལ་ཡང་དད་མོས་བྱེད་བསྡད་མཁན་ཆགས་བསྡད་ཡོད་རེད། བྱས་ཙང་དེའི་ཐོག་ནས་ད་ཅིག་འགྲོ་བ་མི་སྤྱི་ལ་ཡང་ཅིག་ཕན་པ་སྒྲུབ་ཡ་རུ་ག་རེ་འདུག་བ། ཕན་པ་ག་འདྲ་ཞིག་སྒྲུབ་ཐུབ་ཀྱི་འདུག་བ། ད་དེ་འདྲའི་གི་བསམ་བློ་བཏང་ཡ་དེ་དང་ཀུན་སློང་སྐྱེས་བྱས་ལས་ཀ་བྱས་ཏེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་འདྲའི་ཅིག་གི་ལས་འགན་ཅིག་འམ། གང་ལྟར་དེ་འདྲའི་ཅིག་གི་གང་ལྟར་གནས་སྟངས་ཅིག་ལ་ཡང་ང་ཚོས་གདོང་ལེན་བྱེད་དགོས་ཡོད་པ་ཡིན་དུས་ཙང་དེ་འདྲའི་ཅིག་གི་འགན་འཁུར་ཡ་དེ་ཆབ་སྲིད་ལས་བརྒལ་བ་ཅིག་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེང་སང་དུས་ཚོད་འདི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཆབ་སྲིད་ཀྱི་ལྟ་སྟངས་དང་ཨ་ནི་ད་ག་ནང་བཞིན་གྱི་ལངས་ཕྱོགས་ཀྱི་ཐོག་ནས་དེ་མ་མཐུན་པ་དང་འགལ་ཟླ་རྣམས་ཤུགས་ཆེན་པོ་ཞིག་ཡོང་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོའི་ལས་འགན་འདི་གི་དེ། ཆབ་སྲིད་ལས་ ཙམ་མ་ཡིན་པར་ཆབ་སྲིད་ལས་བརྒལ་བའི་གི་ལས་འགན་རླབས་པོ་ཆེ་ཅིག་ང་ཚོར་ཡོད་བསྡད་པ་དེ་ཕལ་ཆེར་ང་ཚོས་ཤེས་ཐུབ་དགོས་རེད་བསམ་བྱུང་། སྤྱིར་བཏང་གི་མང་ཚོགས་དང་འབྲེལ་བའི་གནས་ཚུལ་ཅིག་ཡིན་ནས་བཟུང་སྟེ་ཅིག་ཕལ་ཆེར་ཆབ་སྲིད་དང་འབྲེལ་བའི་གནས་ཚུལ་ཆགས་བསྡད་ཡོད་རེད་ལ། ད་ནང་བཞིན་གྱི་ང་ཚོས་ཅིག་མང་ཚོགས་དང་འབྲེལ་བའི་གནས་ཚུལ་དེ་ཅིག་ཆབ་སྲིད་དང་ཅིག་ཁ་བྲལ་ཐབས་མེད་པའི་གནས་ཚུལ་དུ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ང་རང་ཚོས་ཅིག་བསམ་བཏང་སྟངས་རེད། ད་ནང་བཞིན་གྱི་ལག་ལེན་བསྟར་སྟངས་འདི་ནི་ཚང་མ་ལོ་ངེས་པར་དུ་ཅིག་ཆབ་སྲིད་ཀྱི་རྩོད་གཞི་ལས་བརྒལ་བ་ཅིག་ཆབ་སྲིད་ཀྱི་རྩོད་རྙོག་ལས་བརྒལ་བ་ཅིག་ཐོག་ནས་འགྲོ་དགོས་རེད་བསམ་གྱི་འདུག་ག་རེ་རེད་ཟེར་ན་ཅིག་ཆབ་སྲིད་ཀྱི་དམིགས་ཡུལ་དེ་ལམ་སང་ལམ་སང་ཅིག་འགྱུར་ཆོག་ཆོག་རེད་ཟེར། ད་ནང་བཞིན་ཅིག་ཆབ་སྲིད་ཀྱི་སྒྲིག་འཛུགས་དེ་ཚོ་ཡིན་ནའི་ལམ་སང་ལམ་སང་འགྱུར་འགྲོ་གི་ཡོད་རེད། ཆབ་སྲིད་ཀྱི་མི་སྣ་དེ་ཚོ་ཡིན་ནའི་ཅིག་ལོ་ཁ་ཤས་ནང་འཕོ་འགྱུར་འགྲོ་གི་ཡོད་རེད། ཡིན་ན་ཡང་ང་ཚོའི་གི་ཅིག་ཆོས་དང་སོ་སོའི་གི་རིག་གཞུང་དང་། སོ་སོའི་གི་སྲོལ་རྒྱུན་ལ་ཡང་མཐའ་གཅིག་ཏུ་བློ་དཀར་སེམས་དཀར་བྱེད་དགོས་རེད། དེ་འགྱུར་ལྡོག་མེད་པ་ཅིག་བློ་དཀར་སེམས་དཀར་ཅིག་མཐའ་གཅིག་ཏུ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ང་ཚོའི་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གང་ལྟར་ཅིག་ནམ་དུ་ཡང་འགྱུར་བ་མེད་པའི་གི་དད་པ་དང་མོས་གུས་བརྟན་པོ་ཞིག་དགོས་ཀྱི་རེད་བསམ་དྲན་གྱི་འདུག་ད་ནང་བཞིན་ང་ཚོ་འགྲོ་བ་མི་ཧྲིལ་པོའི་གི་ཕན་བདེ་ལ་ཡང་མཐའ་གཅིག་ཏུ་བློ་དཀར་སེམས་དཀར་བྱེད་དགོས་རེད། བྱས་ཙང་དེ་གི་དེ་ཆབ་སྲིད་ཀྱི་ཅིག་ག་རེ་ཟེར་ལངས་ཕྱོགས་དང་མི་འདྲ། ཅིག་ལམ་སང་ལམ་སང་འགྱུར་བ་གཏོང་ཡ་རུ་ཅིག་དང་། ཅིག་ཁེ་ཕན་འཕྲལ་གྱི་ཁེ་ཕན་ལ་བསམ་བློ་བཏང་བྱས། ད་ནང་བཞིན་སྒེར་གྱི་ཁེ་ཕན་ལ་བསམ་བློ་བཏང་ནས་འགྱུར་བ་གཏོང་ཡ་ཅིག་གནས་སྟངས་ཅིག་ཕལ་ཆེར་ཆགས་ཀྱི་མ་རེད་བསམ་དྲན་འདུག་ད་ནང་བཞིན་ང་རང་ཚོའི་ཚང་མའི་གི་ཅིག་ཁེངས་སྐྱུང་བྱས་བྱས། ཨ་ནི་ཅིག་འཛམ་བུ་གླིང་གི་ཐོག་གི་སྐྱབས་བཅོལ་གྱི་མི་རིགས་གཞན་དག་དང་། ད་ནང་བཞིན་གྲངས་ཉུང་མི་རིགས་གཞན་དག་གི་འཚོ་བ་སྐྱེལ་སྟངས་རེད། ཁོ་ཚོའི་གནས་སྟངས་དེ་ལ་ཡང་ང་ཚོས་སློབ་སྦྱོང་བྱེད་དགོས་རེད་བསམ་དྲན། ང་ཚོའི་འཛམ་བུ་གླིང་འདིའི་ཐོག་ལ་ཡང་ང་ཚོ་བོད་པ་གཅིག་པུ་སྐྱབས་བཅོལ་ཆགས་ཡོད་མ་རེད། ལྷག་པར་དུ་ང་ཚོ་ལས་ཐབས་སྐྱོ་བ་གནས་སྟངས་ཐབས་སྐྱོ་བའི་ཅིག་སྐྱབས་བཅོལ་མང་པོ་ཞིག་ཡོད་རེད། དཔེར་ན་ཅིག་སི་རི་ཡ་ལུང་པའི་ནང་ལོགས་ལ་ཡང་ཅིག་ནང་འཁྲུག་བྱུང་བྱས་དེ་འདྲའི་ཐོག་ད་མི་ས་ཡ་མང་པོ་ཅིག་སོ་སོའི་རྒྱལ་ཁབ་ནང་བསྡད་མི་ཐུབ་གནས་སྟངས་ཆགས་ཡོད་རེད། དེ་གའི་དེ་ལ་ཡང་བསམ་བློ་བཏང་དུས་ཙང་ནས་ཨ་ནི་གཞི་ནས་ང་ཚོ་ཅིག་བོད་པའི་གི་སྐྱབས་བཅོལ་གྱི་གནས་སྟངས་འདི་ད་ཅིག་འདྲ་འདྲའི་ནང་ནས་མི་འདྲ་རུ་ཆགས་བསྡད་པ་ཡིན་པ་ཅིག་ཕལ་ཆེར་ཚོར་ཐུབ་རེད་བསམ་དྲན་འདུག་ད་ནང་བཞིན་ང་ཚོའི་གི་བབ་བརླིང་བརྟན་གསུམ་གྱི་སྒོ་ནས་དུས་རབས་དང་ཁོར་ཡུག་གི་འཕོ་འགྱུར་ལ་ཡང་ལྟ་ཞིབ་བྱས་བྱས། ཨ་ནི་བོད་མི་རིགས་ཀྱི་ཆེད་དུ། བོད་མི་རིགས་མ་འོངས་པའི་ཆེད་དུ་ཅིག་འཆར་གཞི། རྒྱུན་རིང་པོའི་གི་འཆར་གཞི་ཅིག་བཀོད་ཐུབ་དགོས་རེད་བསམ་དྲན། ད་ལྟ་ང་ཚོའི་གི་བཙན་བྱོལ་གྱི་ནང་ལོགས་ལ་ཡ། ད་ག་ད་སྔར་དང་མི་འདྲ་བའི་འགྱུར་ལྡོག་ཆེན་པོ་རུ་འགྲོ་བསྡད་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན་བོད་ནས་ཚུར་ཡོང་མཁན་གྱི་ད་གསར་འབྱོར་ཟེར་ན་འདྲ་ད་བོད་པ་ཉུང་རུ་ཉུང་རུ་འགྲོ་བསྡད་ཡོད་རེད། དེ་ད་འགྱུར་ལྡོག་ཆེན་པོ་ཅིག་རེད་བསམ་དྲན་གྱི་འདུག་ད་ནང་བཞིན་གྱི་བཙན་བྱོལ་ནང་ལོགས་ལ་ཡོད་པའི་ཅིག་བོད་མི་དེ་ཚོའི་གྲངས་འབོར་དེ་ཉུང་རུ་ཉུང་རུ་འགྲོ་བསྡད་ཡོད་རེད། མང་པོ་ཞིག་རྒྱ་གར་ག་ཤོ་ཕྱི་རྒྱལ་ལུང་པར་འགྲོ་ཡོད་རེད། དེ་ནས་ཁ་ཤས་བོད་ཕར་ལོག་འགྲོ་མཁན་དེ་འདྲ་མང་པོ་ཞིག་ཡོང་གི་ཡོད་རེད། བྱས་ཙང་བཙན་བྱོལ་གྱི་མི་འབོར་དེ་ཉུང་ཉུང་འགྲོ་བསྡད་ཡོད་རེད། བྱས་ཙང་འདི་འདྲའི་གི་དུས་ཚོད་ལ་ཡང་ང་ཚོས་ངེས་པར་དུ་ཅིག་དུས་རབས་དང་ཁོར་ཡུག་གི་འཕོ་འགྱུར་ག་འདྲ་འགྲོ་གི་འདུག་དེ་ལ་ལྟ་ཞིབ་བྱས་རྗེས། མ་འོངས་པར་རྒྱུན་རིང་པོའི་འཆར་གཞི་ཅིག་བཀོད་ཐུབ་པ་དེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་ང་ཚོ་ལོ་ཁ་ཤས་ཅིག་ལ་ཡང་ཅིག་འགྲོ་ལོ་ཚོད་ལོ་ཚོད་རེ་ཅིག་དེ་འདྲ་ཅིག་གི་ཕལ་ཆེར་འགྲིག་ཐུབ་ཡ་མེད་པའི་གནས་སྟངས་ཅིག་ཆགས་ཀྱི་མེད་འགྲོ་བསམ་དྲན་གྱི་འདུག་ད་ད་གིན་གོང་དུ་བཀའ་སློབ་གནང་མཁན་ཚོས་གསུངས་པ་ནང་བཞིན་གྱི་བོད་ཀྱི་སྲོལ་རྒྱུན་རིག་གཞུང་གི་ད་རིན་ཐང་འདྲ་པོ་དེ་ག་རེ་རེད་ཞུས་པ་ཡིན་ན། ད་ཕལ་ཆེར་ཅིག་ནང་ཆོས་དང་འབྲེལ་བ་ཆགས་བསྡད་ཡ་ཅིག་གནས་ཚུལ་ཆགས་ཡོད། སྤྱིར་བཏང་ནང་པ་སངས་རྒྱས་པ་ལ་ཡ་ཅིག་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དང་ད་ག་ནང་བཞིན་བོད་ཀྱི་མཁས་པ་ཚོས་བརྩམས་བཞག་པའི་གི་བསྟན་བཅོས་པའི་ག་ཚོད་རེད་ད། སྟོང་ཕྲག་ཁྲི་ཕྲག་མང་པོ་ཡོང་བསྡད་ཡོད་རེད། ཡིན་ན་ཡང་ད་གལ་ཆེ་ཤོས་དེ་སོ་སོའི་གི་མི་ཚེའི་ནང་ལོགས་ལ་ཡ་ཅིག་ག་ཚོད་རེད་ད་ཅིག་ཉམས་ལེན་བྱས་བྱས་སོ་སོའི་ཅིག་བསམ་པ་འགྱུར་བ་གཏོང་ཡ། མི་ཅིག་བསམ་པ་བཟང་དུ་གཏོང་ཡ། ད་ག་ནང་བཞིན་གྱི་སེམས་ལ་ཞི་བདེ་བསྐྲུན་ཡ། ད་ག་ནང་བཞིན་གྱི་བྱམས་པ་དང་སྙིང་རྗེ་ཡར་རྒྱས་གཏོང་ཡ། ད་ག་ནང་བཞིན་གྱི་རྟེན་འབྱུང་གི་ལྟ་བ་ལ་སོགས་པ་དེ་འདྲས་ཀྱི་ཅིག་པའི་ག་ཞུ་བ་ཡ་ཅིག་གོ་རྟོགས་གཏིང་ཟབ་རུ་ཡོང་ཡ། ད་འདི་གི་དེ་ཡིན་པས་ན་རིན་ཐང་ཆེ་ཤོས་རུ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ནས་ང་ཚོའི་གི་ཨ་ནི་ཅིག་བོད་མིའི་གི་དཔེར་ན་སྙན་རྩོམ་ཡིན་པ་ཡིན་ན་ཡང་རེད། སྲོལ་རྒྱུན་ད་ག་ནང་བཞིན་གྱི་གླུ་བཏང་པ་ཡིན་ན་ཡང་རེད། རི་མོ་བྲིས་པ་ཡིན་ན་ཡང་རེད། ད་ག་ནང་བཞིན་ཟློས་གར་འཁྲབ་པ་ཡིན་ན་ཡང་རེད། ག་འདྲས་བྱས་པ་ཡིན་ན་དེའི་ནང་ལོགས་ལ་ཡང་གང་ལྟར་ཅིག་དེ་འདྲ་བོའི་གི་ད་ཅིག་གི་ནང་ཆོས་ཀྱི་སྙིང་པོ་རུ་དེ་ཕལ་ཆེར་ག་དུས་ཡིན་ནའི་མཚོན་ཐུབ་ཡག་བཟོ་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་ཅིག་ང་ཚོའི་གི་འགྲོ་བ་མི་ཅིག་ད་ག་ཞུ་ཅིག་སྤྱིར་བཏང་གི་འགྲོ་བ་སེམས་ཅན་ཐམས་ཅད་ལ་ཡ་ང་ཚོས་ཅིག་སྙིང་བརྩེ་བ་དང་ད་ག་ནང་བཞིན་གྱི་གུས་བཀུར་ག་འདྲ་ཅིག་བྱེད་ཀྱི་ཡོད་པ་དེ་ཕལ་ཆེར་མཚོན་ཐུབ་ཡག་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ལས་ཀ་བྱས་པ་ཡིན་ན་ཡང་རེད། སློབ་སྦྱོང་བྱས་པ་ཡིན་ན་ཡང་རེད། ཡང་ན་ཅིག་ངལ་གསོའི་དུས་ཚོད་སྐབས་ཡིན་ན་ཡང་རེད། ག་དུས་ཡིན་པ་ཡིན་ན་ཡང་གང་ལྟར་ཅིག་འགྲོ་བ་མིའི་གི་ག་རེ་ལབ་ད་ཅིག་གི་ཕན་དོན་སྒྲུབ་ཡག་དེ་མ་བརྗེད་པ་བྱེད་ཡག་དེ་ང་ཚོ་ཅིག་བོད་ཀྱི་རིག་གཞུང་གི་ད་ག་ད་རིན་ཐང་ཟེར་ནའི་འདྲ་འདུག་ཁོ་རང་ཅིག་ཁྱད་ཆོས་རུ་ཅིག་ཕལ་ཆེར་འདི་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་ད་དེ་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་གནད་འགག་ཆེ་ཤོས་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བོད་ཀྱི་སྐད་ཡིག་དེ་ཆགས་བསྡད་ཡོད་རེད། ད་མ་གཞི་མང་པོ་ཞུ་མ་དགོས་པ་བྱས་བྱས་ད་གིན་གོང་དུ་ག་ཞུ་རེད་ད་བཀའ་སློབ་གནང་མཁན་ཚོས་ཀྱིས་ཞིབ་པར་གསུངས་སོང་། ཅིག་སྐད་དང་རིག་གཞུང་ཟེར་ཡག་དེ་ཉམས་ཆག་འགྲོ་ཡག་དེ་ལས་སླ་པོ་ཞེ་པོ་ཅིག་དང་མགྱོགས་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་རིང་ཡིན་དུས་ཙང་ནས་སྲོལ་རྒྱུན་རིག་གནས་སྲུང་སྐྱོབ་བྱེད་ཡག་ད་གནད་འགག་ཆེ་ཤོས་རེད་དེ་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་རང་ཚོའི་གི་ངོས་ནས་ཨ་ནི་སྲོལ་རྒྱུན་རིག་གཞུང་ལ་ཡ་ཅིག་གུས་བཀུར་དང་བརྩེ་སེམས་ཡོད་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཆགས་རེད། གལ་སྲིད་ང་ཚོ་བོད་པའི་ངོས་ནས་སོ་སོའི་ཆོས་དང་རིག་གཞུང་ལ་ཡ་གུས་བཀུར་མ་བྱས་པ་ཡིན་པ་ཡིན་ན། ཨ་ནི་ང་ཚོས་མི་གཞན་དག་གིས་སོ་སོའི་ཆོས་དང་རིག་གཞུང་ལ་གུས་བཀུར་བྱེད་དགོས་ཀྱི་ཡོད་ཟེར་ཡག་ཅིག་གི་སྐད་ཆ་དེ་ཕལ་ཆེར་བཤད་ཐུབ་ཡ་མེད་པའི་བཟོ་འདྲ་ཞིག་ཏུ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ནས་ང་ཚོས་ངེས་པར་དུ་ཅིག་དུས་ཐོག་ལ་ཡ་སོ་སོའི་གི་ཆོས་དང་རིག་གཞུང་དེ་སྲུང་སྐྱོབ་བྱེད་ཡག་དང་། ཨ་ནི་རྒྱུན་འཛིན་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ཡིན་པ་ནས་ངས་འདིར་ཅིག་སྲོལ་རྒྱུན་རིག་གཞུང་སྲོལ་རྒྱུན་རིག་གཞུང་མང་པོ་བཤད་ཡོད་དུས་ཙང་ཡང་མང་པོ་ཅིག་གིས་ཅིག་ཀོ་ཀླད་པ་མཁྲེགས་པོ་རུ་ཅིག་དང་ཅིག་ག་ཞུ་རེད་ད། མགོ་མཁྲེགས་པོ་རུ་འདུག་བསམ་བསམ་རུ་དྲན་གྱི་རེད། ད་ཡིན་པ་ནས་ཅིག་སྲོལ་རྒྱུན་གྱི་རིག་གཞུང་ང་ཚོས་སྲུང་སྐྱོབ་བྱེད་དགོས་རེད། རྒྱུན་འཛིན་བྱེད་དགོས་རེད་དེ། ཡིན་ན་ཡང་སྲོལ་རྒྱུན་གྱི་ཡང་ཅིག་ཀླད་པ་རྙིང་པ་ཅིག་སྲོལ་རྒྱུན་གྱི་རྒྱན་གཅིག་ནས་མ་བཞག་པ་བྱས་བྱས་ང་ཚོས་ངེས་པར་དུ་ཅིག་བསམ་བློ་གསར་པ་དང་ཤེས་བྱ་གསར་པ་དང་ཨ་ནི་ཅིག་ནུས་པ་གསར་པ་དེ་གའི་དེ་ལ་ཡང་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་རེད་བསམ་གྱི་འདུག་ང་ཚོ་ད་ལྟ་ཅིག་ཨིན་ཇིའི་སྐད་ལ་ཡང་Global Village ཟེར་དུས་ཙང་ད་ཅིག་འཛམ་བུ་གླིང་གི་གྲོང་ཚོ་ཟེར་ཡག་ཅིག་ད་ལྟ་འཛམ་བུ་གླིང་ཚང་མ་ལ་ཕན་ཚུན་ཅིག་ཐག་ཉེ་པོ་ཞེ་པོ་ཕྱིན་བྱས། འབྲེལ་ཐག་ཉེ་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་འདི་འདྲ་ཅིག་གི་ད་ཅིག་དུས་རབས་ཅིག་གི་ནང་ལོགས་ལ་ཡང་སླེབས་བསྡད་ཡོད་པ་ཡིན་དུས་ཙང་ནས་ང་ཚོས་ངེས་པར་དུ་དུས་རབས་འདི་འདྲ་ཅིག་གི་ནང་ལ་ཡང་འཚོ་གནས་བྱེད་ཡ་ལ་ངེས་པར་དུ་ཅིག་བསམ་བློ་གསར་པ་དང་ཤེས་བྱ་གསར་པ་དང་ནུས་པ་གསར་པ་དེ་ལ་མ་ལབ་རང་ལབ་ལ་ཆགས་ཀྱི་རེད་བསམ་གྱི་འདུག་ད་ག་ནང་བཞིན་ང་ཚོའི་གི་ཤེས་བྱ་གསར་པ་དེ་གི་དེ་ལ་ཡང་བསླབ་པ་ཡིན་མིན་ན་སོ་སོའི་གི་སྲོལ་རྒྱུན་རིག་གཞུང་དར་སྤེལ་བྱེད་ཡ་དང་སྲུང་སྐྱོབ་བྱེད་ཡ་ལ་ཕན་ནུས་ཆེན་པོ་ཡོང་གི་རེད་བསམ་གྱི་ཡོད། ད་དེའི་ནང་ནས་ཀྱང་གལ་ཆེ་ཤོས་གཅིག་དེ་ད་ག་ད་གིན་གོང་ཞུས་པ་ནང་བཞིན་གྱི་སྐད་ཡིག་དེ་ཆགས་བསྡད་ཡོད་རེད། སྐད་ཡིག་དེ་ཉམས་ཆག་ཕྱིན་པ་ཡིན་ན་ཅིག་སོ་སོ་ང་ཚོ་དང་ཅིག་སྲོལ་རྒྱུན་རིག་གཞུང་བར་གྱི་ཅིག་འབྲེལ་བ་འདྲ་པོ་དེ་ཆད་འགྲོ་གི་ཡོད་རེད། དཔེར་ན་ཤོག་གུའི་ཇ་ཕིའི་བཏང་བ་ཡིན་ན་ཤོག་གུའི་ཇ་ཕི་ལ་ཡང་ང་ཚོས་ཐག་པ་ཅིག་བཏགས་ཡོད་རེད། ཐག་པ་དེ་ཆད་པ་ཡིན་ན་ཨ་ནི་ཅིག་ཤོག་གུ་ཇ་ཕི་དེ་དང་སོ་སོའི་བར་གྱི་འབྲེལ་བ་དེ་ཆད་པ་ནང་བཞིན་ཅིག་དེ་འདྲའི་ཆགས་འགྲོ་གི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ལྟ་ང་ཚོ་ཚང་མས་ཀྱིས་ཅིག་ག་རེ་ཞུ་རེད། ད་དེ་གི་ཅིག་གནད་འགག་དེ་མཁྱེན་པའི་ཐོག་ནས་སྔར་ཡང་ཅིག་འབད་བརྩོན་གནང་བ་རེད། མ་འོངས་པ་ལ་ཡང་མུ་མཐུད་ནས་འབད་བརྩོན་གནང་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་རེས་མ་གཞི་ད་རེས་དེ་ག་རེ་ཞུ་རེད་དེ། ད་ཕྱོགས་གཅིག་ནས་ང་ཚོའི་མཛད་སྒོ་ཅིག་ཆགས་ཡོད་རེད་ལ། ཕྱོགས་གཅིག་ནས་གླིང་ག་བཏང་ཟིན་པ། བྱས་ཙང་གླིང་ག་བཏང་ཡ་དུས་ཚོད་ཡིན་དུས་ཙང་ད་ངས་མང་པོ་ཞིག་ཞུས་པ་ཡིན་ན་ངས་ཚང་མ་ལ་ཉོབ་བྱས་ཐུགས་སྤྲོ་པོ་ཞིག་ཡོང་ས་མ་རེད། བྱས་ཙང་ཨ་ནི་ཁ་འདོན་དེ་ལ་ཡང་རང་ཅག་ཁ་བ་གངས་ཅན་པ་རྣམས་ཀྱི་ཁོང་པའི་སྙིང་དང་དཔྲལ་བའི་མིག་ལྟ་བུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ད་ག་ནང་བཞིན་གྱི་བོད་མི་གཞིས་བྱེས་མཉམ་འཛོམས་ཡོང་ཡག་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། Olympic Committee holds the view that it reinforces the idea that the Olympic